ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་ང་ཚོའི་གི་རྒྱུན་ལྡན་བེད་སྤྱོད་ཡོད་པའི་མིང་ཚིག་100་དེ་ག་རེ་ཡིན་པ་ཅིག་ལྟ་གི་ཡིན། Top 100 nouns used in English. དེ་སྔོན་ལ་ང་ཚོའི་ཅེ་ནལ་ཐོག་ལ་ངེད་ཀྱིས་བེད་སྤྱོད་མང་ཤོས་ཡོད་པའི་བྱ་ཚིག་100་དང་བེད་སྤྱོད་མང་ཤོས་ཡོད་པའི་ཁྱད་ཚིག་100་དེ་གཉིས་ཀྱི་བརྙན་ཐུང་བཏང་ཚར་རེད། ལྷན་རྒྱས་ཚོ་གིས་གཟིགས་ཡ་བྱུང་མེད་པ་ཡིན་ན་ངས་ཨའི་ཀཱཌ་ལ་ལིང་བཞག་གི་ཡིན། དེ་གི་རྗེས་ལ་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ད་ད་རིང་ང་ཚོའི་གི་མིང་ཚིག་གལ་ཆེ་ཤོས་100་དེ་ག་རེ་རེད་འདུག་དེ་ཅིག་བསྟན་ཡིན། ལྷན་རྒྱས་ཚོ་གིས་དེ་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། མིང་ཚིག་དང་འགྲེལ་བཤད་གཅིག་པུ་ཅིག་ཡིན་པ་མ་ཚད་བརྗོད་པ་ཅིག་ནང་ལ་ཕར་བཤད་པ་ཡིན་ན་ཡང་ག་འདྲ་ཡོད་པ་དེ་ཡང་ལྟ་གི་ཡིན། ལགས་སོ། ལྷན་རྒྱས་ཨ་ནི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་འགོ་ཚུགས་ཀྱི་ཡིན། དང་པོ། Time. དུས་ཚོད། I have done a lot of things in my time. ངས་ང་རང་དུས་ཚོད་ལ་དཔེ་མང་པོ་ཅིག་བྱས་ཡིན། Year. ལོ། It's going to take years to put that right. འདི་འགྲིག་པ་བཟོ་ཡ་ལ་ལོ་དཔེ་མང་པོ་ཅིག་འགོར་གི་རེད། People. མི་མང་། མི་གཅིག་ལས་མང་བ། The earthquake killed 30,000 people. ས་འགུལ་གྱིས་མི་30000་ལས་མང་བ་ཅིག 30000་བསད་སོང་། Way. ལམ། I hated their way of cooking potatoes. ཁོ་ཚོའི་གི་ཞོག་ཁོག་བཟོ་སྟངས་ཀྱི་ལམ་ཐབས་ལམ་དེ་ང་རྦད་ཁོ་རང་མ་དགའ་བ་ཆགས་སོང་། Day. ཉིན་མོ། They only met a few days ago. ཁོ་ཚོ་ཉི་མ་ཁ་ཤས་ཤིག་གི་སྔོན་ལ་ཐུག་རྒྱུ་རེད། Man. མི། A tall man with a beard entered the restaurant. མི་གཟུགས་པོ་རིང་པོ་གཅིག་བྱས་ཨ་རག་ཡོད་མཁན་འདྲ་བོ་གཅིག་ཟ་ཁང་དེ་ནང་ལ་འཛུལ་སོང་། Thing. ཅ་ལག། She couldn't find a thing to wear. མོ་གྱོན་ལ་ཅ་ལག་ག་གུ་ཅིག་རྙེད་མ་སོང་ལབ་དུས་ད་ལྟ་ཅ་ལག་དེ་ཅ་ལག་རང་གི་ཡིན་པ་མིན་པ་བྱས་དུག་ལོག་དང་ག་རེ་ཡིན་པ་ཡིན་ནའི་ཚང་མ་ཅ་ལག་རང་ཚུད་ཀྱི་ཡོད་རེད་ད། Woman. སྐྱེ་དམན། With that money, a woman could buy a house and put two kids through college. དངུལ་དེ་གམ་ཅིག་གིས་སྐྱེ་དམན་ཅིག་གིས་མོ་རང་ཁང་པ་ཅིག་ཉོ་ཐུབ་པ་མ་ཚད་ཕྲུ་གུ་དེ་ཚོ་མཐོ་སློབ་ལ་ཡང་བཏང་ཐུབ་ཀྱི་རེད། Child. ཕྲུ་གུ། She's been playing tennis since she was a child. མོ་ཕྲུ་གུ་ཡིན་དུས་ནས་སྐབས་སུ་ལ་ཊེ་ནི་སི་རྩེ་བསྡད་ཀྱི་རེད། ད་དེ་ད་ལྟ་ང་ཚོ་ལོན་ཊེ་ནི་སི་ལབ་ཀྱི་ཡོད་འགྲོ་ཅི་རེད་ད་ར། Life. མི་ཚེ། His father decided to start a new life in California. ཁོའི་གི་པཱ་ལགས་ཀྱིས་ཁ་ལི་ཧྥོར་ནི་ཡ་ལ་མི་ཚེ་གསར་བ་ཅིག་ད་འགོ་བཙུགས་ཡ་གི་ཐག་གཅོད་བྱས་སོང་། World. འཛམ་གླིང་། He was doing his bit to save the world. ཁོས་ཁོ་རང་ངོས་ནས་ག་རེ་བྱེད་དགོས་ཡོད་དེ་འཛམ་གླིང་སྐྱོབ་པའི་ཆེད་དུ་ལ་ཁོ་རང་གིས་བྱེད་ཀྱི་ཡོད་རེད། School. སློབ་གྲྭ། Tenzin's children did not go to school at all. བསྟན་འཛིན་གྱི་ཕྲུ་གུ་དེ་གས་སློབ་གྲྭ་ལ་ཁྱོན་ནས་འགྲོ་ཡོད་མ་རེད། State. State. གནས་སྟངས་ཡང་state། མངའ་སྡེ་ཡང་state། She meditates to achieve a higher state of being. མོ་ཅིག་གོ་འཕང་མི་གི་ཡང་ང་རང་ཚོ་གི་གནས་སྟངས་ཡིན་སྟངས་འདྲ་ཅིག་མཐོ་བ་སླེབས་ཡ་ཆེད་དུ་ལ་མོས་ཀྱི་སྒོམ་རྒྱག་གི་ཡོད་རེད། Family. ནང་མི། The house has been owned by the same family for 300 years. དེ་ཁང་པ་དེ་ནང་མི་གཅིག་རང་གིས་ལོ་300་ལས་མང་བ་གི་བདག་པོ་རྒྱག་བསྡད་ཡོད་རེད། Student. སློབ་ཕྲུག། Tenzin is a student. བསྟན་འཛིན་སློབ་ཕྲུག་ཅིག་རེད། Group. ཚོགས་པ་ཤོག་ཁག། I now belong to my local drama group. ད་ང་ད་ལྟ་ག་འདྲ་ཡོད་ལབ་ན་ས་གནས་ཀྱི་འཁྲབ་སྟོན་བྱེད་མཁན་གྱི་ཚོགས་པ་ནང་ལོགས་ལ་ང་ཡོད། Country. རྒྱལ་ཁབ། Tibet is my native country, but I live in India. ངེད་ཀྱི་རྒྱལ་ཁབ་ཕ་ཡུལ་དེ་བོད་ཡིན་ཟེར་ནས་ང་ད་ལྟ་རྒྱ་གར་ལ་བསྡད་ཀྱི་ཡོད། Problem. དཀའ་ངལ། They have financial problems. ཁོ་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་ཡོད་རེད། Hand. ལག་པ། That dog bit me on my hand right below the elbow. ང་ཚོ་འདི་ཕ་གི་ཁྱི་དེ་གིས་ངེད་ཀྱི་གྲུ་མོ་བ་ལག་པ་ལ་སོ་བརྒྱབ་སོང་། Part. ཆ་ཤས། Divide the circle into three equal parts. འདི་སྒོར་སྒོར་འདི་ཆ་ཤས་གསུམ། ཆ་ཤས་གཅིག་པ་ཡིན་རྒྱུ་གསུམ་ལ་ཌི་ཝའིཌ་བྱེད་ཤོག་བགོ་བཤའ་རྒྱག་ཤོག། Place. ས་ཆ། Kollegal is a nice place. ཀོ་ལེ་གལ་འདི་ས་ཆ་ཡག་པོ་ཅིག་ཡོད་རེད། Case. Case རྙོག་དྲ་གཅིག་གི་སྐོར་ལ་ཡིན་པ་འདྲ་འདུག་སེ་འདྲ་ཅིག་ཡོད་རེད། I will make an exception in your case. ཁྱེད་རང་གི་རྙོག་དྲ་ཁྱེད་རང་གི་གནས་སྟངས་འདི་ལ་ངེད་ཀྱིས་ད་ལྟ་དམིགས་བསལ་བཏང་དགོས། Week. བདུན་ཕྲག། She has an art class twice a week. མོ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་སྒྱུ་རྩལ་གྱི་འཛིན་གྲྭ་ཡོད་རེད། Company. ད་ལས་ཀ་བྱེད་ས་ཚོགས་པ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་བྱས། I really ཡང་ན་གཞན་པ་ཅིག་རོགས་པ་ལ་ཡང་གོ་གི་རེད་བ། I really enjoy his company. ཁོའི་གི་རོགས་པ་ཅིག་ཡོད་རེད་བ། འོ་དེ་རོགས་པ་དེ་ང་དཔེ་དགའ་གི་འདུག་ཁོ་གི་རོགས་པ་བྱེད་སྟངས་འདྲ་བོ་ཅིག་ཡོད་རེད་བ། དེ་ལ། སིས་ཊམ་འགྲོ་སྟངས་ཅིག There was no system at all in the company. དེ་ཀམ་པ་ནི་ད་ད་ལྟ་དེ་ཚོགས་པ་དེ་ནང་ལོགས་ལ་འགྲོ་སྟངས་ཁྱོན་ནས་མི་འདུག Question དྲི་བ། We hope this leaflet has been helpful in answering your questions. ཤོག་གུ་ང་ཚོ་གིས་གཅིག་གི་སྐོར་ལ་ངོ་སྤྲོད་བྱས་ཆེད་དུ་ཤོག་གུ་བཀྲམ་གི་འདུག་ཨ་ར། དེ་ཤོག་གུ་དེ་ལི་ཕ་ལེཊ་དེ་ཁྱེད་རང་ཚོ་གི་དྲི་བ་དེ་གས་ལ་ལན་རྒྱག་ཡ་ལ་ཕན་ཐོགས་ཡ་གི་རེ་བ་བྱེད་ཀྱི་ཡོད། Program. Microsoft Word is a word processing program that allows users to create and write documents. Program ཆ་ལུགས་འདྲ་བོ་ཅིག་འགྲོ་སྟངས་འདྲ་བོ་ཅིག Microsoft Word དེ་ནང་ང་རང་ཚོ་གི་སྟབས་བདེ་གློག་ཀླད་དེ་གའི་ནང་ལ་ཡོད་ར། འདི་ག་རེ་རེད་ལབ་པ་རེད་ཅེ་ན། ང་ཚོ་གི་ཡི་གེ་བྲིས་ཡ། ཡིག་ཆ་ཉར་ཡ། ཡིག་ཆ་བཟོ་ཡ་དེ་གའི་ལ་རོགས་པ་བྱེད་ཀྱི་རེད། Work ལས་ཀ། They made sure the work was processing smoothly. ཁོ་ཚོས་ཀྱི་ལས་ཀ་དེ་ཏག་ཏག་ཅིག་འགྲོ་གི་ཡོད་པ་གཏན་འཁེལ་བ་འདྲ་བོ་ཅིག་བྱས་ནས་ལྟ་གི་འདུག Government གཞུང་། India follows a democratic form of government. རྒྱ་གར་དམངས་གཙོའི་གཞུང་གི་འགྲོ་སྟངས་ཅིག་རེད། Number ཨང་ཀི་གྲངས་ཀ། Think of a number from 1 to 10 and multiply it by 3. 1་ནས་10་བར་དུ་ལ་ཨང་ཀི་ཅིག་གྲངས་ཀ་བསམ་བློ་བཏང་། ཨ་ནི་དེ་གསུམ་ནས་བསྒྱུར་བཏང་། Night མཚན་མོ། He was not allowed to go out on weekday nights. ཁོ་གཟའ་མཇུག་མ་གཏོགས་ནམ་རྒྱུན་ཝིག་ཌེས་ཡོད་རེད་བ། གཟའ་ཟླ་བ་ནས་པ་སངས་བར་དུ་ལ་དེ་མཚན་མོ་དེ་གའི་ཁོ་ཕྱི་ལོགས་ལ་འགྲོ་ཆོག་གི་ཡོད་མ་རེད། Point ད་དེ་རང་ཡིན་པ་ཏན་ཏན་ཏིག་ཏིག་ཅིག་ཡིན་པ་ལས་བྱོས་ར། There was no point in denying the truth. ཨ་ནི་དེ་སྐད་ཆ་དངོས་བདེན་པ་གནས་ཚུལ་དེ་ཡ་མེད་བཏང་བ་ཁས་ལེན་མ་བྱས་པ་དེ་ལ་ཁྱད་ལྟ་ཡ་ཁྱད་མི་འདུག་པོའིནཊ་ཁྱད་མི་འདུག Home ནང་། Home is where the heart is. སོ་སོ་སེམས་པ་ག་པར་ཡོད་ནའི་ནང་འོ་དེ་ལ་ཡོད་རེད། Water ཆུ། I try to drink around 3 liters of water every day. ང་ཉི་མ་རྟག་པར་ལི་ཊར་3་ཆུ་འཐུང་ཡ་ཐབས་ཤེས་བྱེད་ཀྱི་ཡོད། Room ཤག This is such a nice room with a wonderful view. དེ་ཁང་པ་འདི་ཡུལ་ལྗོངས་སྙིང་རྗེ་མོ་ཅིག་ལྟ་ཡ་ཡོད་པ་གི་ཁང་པ་དཔེ་ཡག་པོ་ཅིག་འདུག Mother ཨ་མ་ལགས། Mother is that one person in the whole wide world who loves us the most. འཛམ་གླིང་འདི་གི་ནང་ལ་ཨ་མ་འདི་ང་ཚོ་ལ་མང་ཤོས་དགའ་མཁན་གྱི་ཨ་མ། མང་ཤོས་དགའ་མཁན་མི་འདི་ཨ་མ་ཆགས་བསྡད་ཡོད་རེད། Area ས་ཆ། Do you happen to know any good cafes in this area? ཁྱེད་རང་གིས་འདི་ས་ཆ་འདི་ལ་ཀ་ཧྥེ་ཚིག་ཇ་ཁང་ཡག་པོ་ག་པར་ཡོད་ཧ་གོ་གི་ཡོད་པས། Money དངུལ། Can money buy happiness or not? པེ་ཤག་གིས་བདེ་སྐྱིད་ཉོ་ཐུབ་ཀྱི་རེད་མ་རེད། Story སྒྲུང་། This is such a nice and inspiring story that you just told us. ཁྱེད་རང་གིས་ང་ཚོ་ལ་སྒྲུང་བཤད་ཚར་ཟིན་པ་གི་སྒྲུང་དེ་དཔེ་ཡག་པོ་ཅིག་དང་སེམས་འགུལ་ཐེབས་འགྲོ་གི་འདུག Fact དངོས་ཡོད་གནས་ཚུལ། He ignores some historical and economic facts. ཁོས་ཀྱིས་དཔལ་འབྱོར་གྱི་ཆ་ནས་དང་ལོ་རྒྱུས་ཀྱི་ཆ་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་མང་པོ་ཅིག་ཁོ་གིས་ཡ་མེད་བཏང་སོང་། Month ཟླ་བ། There are 7 days in a week and 12 months in a year. བདུན་ཕྲག་གཅིག་ལ་ཉི་མ་བདུན་དང་ལོ་གཅིག་ལ་ཟླ་བ་12་ཡོད་རེད། Lot མང་པོ། It's just one lot of rich people stealing from another. ར། ད་ཕྱུག་པོ་གིས་ཕྱུག་པོ་གཞན་པ་འགྲམ་ནས། ཕྱུག་པོ་མང་པོ་ཅིག་གིས་ཕྱུག་པོ་གཞན་པ་འགྲམ་ནས་ད་རྐུ་མ་རྒྱག་བསྡད་རྒྱུ་རོ་རྐྱང་རེད། Study. Prioritize your studies over everything else. ཁྱེད་རང་གི་སློབ་སྦྱོང་གཞན་པ་ག་རེ་ཡིན་པ་ཚང་མ་ལས་ཡང་དང་པོ་གལ་ཆེ་ཤོས་དེ་བརྩིས་ནས་བཞག Right. She doesn't understand the difference between right and wrong. མོས་ཀྱིས་རའིཊ་དང་རོང་གཉིས་ག་རེ་ཡིན་པ་དཀྱིལ་མ་ལ་ཁྱད་པར་ཧ་གོ་གི་ཡོད་མ་རེད། ལྟ་ཐུབ་ཀྱི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། Book དེབ། Are you reading any good books recently? ཁྱེད་རང་གིས་ཉེ་ཆར་ད་དེབ་ཡག་པོ་ཡིན་འདྲ་གས་ཀློག་གི་ཡོད་པས། Eye མིག My cat is blind in one eye. ངའི་ཁྱི་མ་རེད། ངའི་ཞི་མི་ག་རེ་རེད། ཞ་ར་རེད། Job ལས་ཀ I just love my job. ངས་ང་རང་གི་ལས་ཀ་ལ་དཔེ་དགའ་གི་འདུག Word ཚིག Don't utter a single word from your filthy mouth. ཁྱེད་རང་ཁ་ཚོ་དེ་ནས་ཚིག་གཅིག་ཡང་མ་བཏོན་ཨ། Business ཚོང། I don't understand businesses that well, so that's why I think it would be of no use to start my own business. ང་ཚོང་གི་འགོ་ཚུགས་ཀྱི་མེད། བྱས་ཙང་ང་རང་གི་ཚོང་འགོ་བཙུགས་པ་རེད་བྱས་ནས་ཁྱེད་ཆོ་ཡོད་རེད་བསམ་གྱི་མི་འདུག Issue. དཀའ་ངལ། རྙོག་དྲ། གནས་སྟངས། There were lots of emotions and intimacy issues that were largely dealt with through alcohol. ར། ད་སེམས་ཚོར་གྱི་ཆ་ནས་དང་ཅིག་མི་གཉིས་ཕར་ཚུར་མཉམ་དུ་འབྲེལ་བ་བྱེད་ཡ་གི་རྙོག་དྲ་མང་པོ་ཅིག་ག་རེ་བྱེད་ལབ་ན་ཁོ་གིས་ཨ་རག་གི་སྒང་ནས་ཅིག་བསྟུན་པ་བྱེད་ཀྱི་འདུག Side. ཕྱོགས། The town on the other side of the river. The town is on the other side of the river རེད་དེ་ར། is བྱེད་དོ། གྲོང་ཁྱེར་འདི་river གཙང་ཆུ་གི་ཕར་ཕྱོགས་ཕྱོགས་ལ་འདུག Kind. རིགས། I like all kinds of music, but Tenzin likes country music the most. ང་ད་གཞས་ཀྱི་རིགས་ག་རེ་ཡིན་པ་ཡིན་ན་ཚང་མ་ལ་དགའ་གི་འདུག་ཡིན་ནའི་བསྟན་འཛིན་ག་རེ་རེད་ལབ་པ་རེད་བྱས་ན། འདི་གི་གཞས་མང་ཤོས་དགའ་གི་རེད། Country song ལབ་དུས་གཞས་ལྷོད་ལྷོད་འགྲོ་གི་ཊར་བཏང་ནས་བསྡད་ཤི་འདུག་རེད། དེ་འདྲ་མང་ཤོས་དགའ་གི་རེད། Head. མགོ། Tenzin has got a huge head. བསྟན་འཛིན་མགོ་དཔེ་ཆེན་པོ་ཡོད་རེད། Mouse. ཙི་ཙི་ལ་ཡང་mouse། ང་ཚོ་ཀམ་པིའུ་ཊར་བེད་སྤྱོད་བྱེད་དུས་ཙམ་པོ་ལ་ཟུར་གྱི་གནས་མལ་དེ་ཡང་mouse རེད་ར། Copy the file with a click of the mouse. ཡིག་ཆ་ཕར་མགོ་ནས་མགོ་ནས་བཤུ་ཡས་ཅིག་ཡོད་རེད་བ། འདི་ག་རེ་mouse མནན་པ་གཅིག་གིས་ཀོ་པི་བྱེད་ཆོག་གི་རེད། བྱས། Service. ལས་ཀ་བྱེད་པ། Millions are involved in voluntary service. མི་དཔེ་མང་པོ་ཅིག་དང་བླངས་ཀྱི་ལས་ཀ་ནང་ལོགས་ལ་འཛུལ་ཞུགས་བྱས་བསྡད་ཡོད་རེད། Friend. གྲོགས་པོ། A friend in need is a friend indeed. རོགས་པ་དགོས་ཡོད་དུས་ཙམ་པོར་རོགས་པ་བྱེད་པ་དེ་རོགས་པ་ངོ་མ་དེ་རེད། Father. པཱ་ལགས། My father is the best teacher in my life. ངའི་མི་ཚེ་ནང་ངའི་པཱ་ལགས་དགེ་རྒན་ཡག་ཤོས་དེ་ཡིན། Power. ཤུགས། སྟོབས་ཤུགས། The party had been in power for 8 years. དེ་ཚོགས་པ་དེ། དེ་ཤོག་ཁག་དེ་ལོ་8་ནས་ཁོང་ཚོ་སྟོབས་ཤུགས་ལ་ཡོད་རེད། Hour. ཆུ་ཚོད་གཅིག Can I meet you in an hour? ང་ཁྱེད་རང་ཆུ་ཚོད་གཅིག་ནང་ལ་ཐུག་ཆོག་གི་རེད། Game. རྩེད་མོ། I don't like to play any games. ང་རྩེད་མོ་རྩེ་མཁན་དགའ་བོ་མེད། Line. ཐིག A row of closely spaced dots will look like a continuous line. Dot ང་ཚོ་གི་ཚེག་ཚེག་བརྒྱབ་བསྡད་ཡོད་ཅིག་ར། ཨིན་ཇི་གི་ཚེག་ལ་ར། ཚེག་ཀྲབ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 ་ཀྲམ་ཀྲམ་ཀྲམ་ལ་བརྒྱབ་བསྡད་རྒྱུ་ཅིག་ག་རེ་ཡོད་ལབ་ན། མུ་མཐུད་ནས་ཐིག་ཁ་ཐུག་ཅིག་ཡིན་པ་འདྲ་བོ་ཅིག་མཐོང་གི་རེད། End. རྫོགས་པ། མཐར་མཇུག Let's put this to an end. ད་འདི་རྫོགས་པ་བཟོ་དགོས། མཐར་མཇུག་བར་དུ་ལ་སྐྱེལ་དགོས། Member. ཚོགས་མི། He is a member of parliament. ཁོ་གྲོས་ཚོགས་ཀྱི་ཚོགས་མི་ཅིག་རེད། Law. Everyone must obey the laws of the country. མི་ཚང་མ་རྒྱལ་ཁབ་ཀྱི་ཁྲིམས་obey བྱེད་དགོས་ཡོད་རེད། ཁྲིམས་ཀྱི་གཞི་བཟུང་བྱས་ནས་འགྲོ་དགོས་ཡོད་རེད། བསྡད་དགོས་ཡོད་རེད། Car. མོ་ཊ། Do you own a car? ཁྱེད་རང་ལ་མོ་ཊ་ཡོད་པས། City. རྒྱལ་ས། Delhi is a very highly populated city. ལྡི་ལི་འདི་ཅིག་མི་དཔེ་མང་པོ་ཡོད་རྒྱུ་གི་རྒྱལ་ས་ཅིག་རེད། Community. ཚོགས་པ་ཅིག There's a large black, white, Jewish community living in this area. འདི་ས་ཆ་འདི་ལ་ཇུ་མི་རིགས། མི་རིགས་དཀར་པོ། མི་རིགས་ནག་པོ་མང་པོ་ཅིག་བསྡད་པ་འདི་ཚོ་ས་ཆ་འདི་ལ་བསྡད་ཀྱི་ཡོད་རེད། སྤྱི་ཚོགས་འདི་ནང་ལ། Name. མིང་། What's your name? ཁྱེད་རང་གི་མིང་ག་རེ་ཡིན། President. ད་ང་ཚོ་གི་president ལ་བོད་སྐད་ནང་ལབ་པ་རེད་བྱས་ན་སྲིད་སྐྱོང་འདྲ་བོ་ཞིག་ཆགས་འགྲོ་འདུག་ར། སྲིད་བློན་ལབ་དེ། President. སྲིད་འཛིན། Droupadi Murmu is an Indian politician and former teacher who is serving as the 15th and current President of India since 2022. Droupadi Murmu འདི་ག་རེ་རེད་ལབ་ན། རྒྱ་གར་གྱི་ཆབ་སྲིད་པ་ཅིག་དང་སྔོན་མ་དགེ་རྒན་ཡིན་པ། ད་ལྟ་2022་ནས་མོ་གི་རྒྱ་གར་གྱི་ག་རེ་རེད་ལབ་ན་སྲིད་འཛིན་རེད། Team. ཤོག་ཁག་རུ་ཁག The meaning or full form of team ལས་ཚིག་འདི་ཁོ་རང་གི་ཤོག་ཁག་ལབ་དེ་རུ་ཁག་ལབ་དེ་ག་འདྲས་ཆགས་ལབ་ན། Together everyone achieves more. ཚང་མ་མཉམ་དུ་ཡིན་པ་ཡིན་ན་ག་རེ་གྲུབ་འབྲས་དེ་མང་བ་དང་ཡག་པ་ཐོན་གྱི་རེད། Minute. སྐར་མ། Can you give me a minute? ཁྱེད་རང་གིས་ང་སྐར་མ་གཅིག་སྤྲད་ཐུབ་ས་རེད་པས། Idea. རིག་པ། I've got a great idea for her birthday. མོ་གི་སྐྱེས་སྐར་ཆེད་དུ་ལ་ང་ལ་རིག་པ་དཔེ་ཡག་པོ་ཅིག་ཡོད། Kid, ཕྲུ་གུ། That kid is so polite. ཕ་གི་ཕྲུ་གུ་དེ་དཔེ་ཡ་རབས་པོ་འདུག། Body, གཟུགས་པོ། He has so many scars on his body. ཁོའི་གི་གཟུགས་པོ་ལ་རྨ་ཆ་དཔེ་མང་པོ་འདུག། Information, གནས་ཚུལ། What do I do with that piece of information? ད་འདི་གནས་ཚུལ་འདི་གི་ང་ག་རེ་བྱེད་དགོས་རེད། Back, རྒྱབ་ལོགས། At the back of the hotel is a beautiful garden. དེ་མགྲོན་ཁང་གི་རྒྱབ་ལོགས་དེ་ལ་ལྡུམ་ར་དཔེ་སྙིང་རྗེ་མོ་ཅིག་འདུག། Parent, ཕ་མ། She is a single parent raising her child on her own. མོ་ཕ་མ་གཅིག་ད་པཱ་ལགས་ཕྲུ་གུ་དེ་གི་པ་ཕ་མེད་རྒྱུ་ཨ་མ་གཅིག་རང་གིས་ད་དེ་ངའི་པེ་རེནཊ་ཅིག་རེད། མོ་རང་ཕྲུ་གུ་དེ་མོ་རང་རང་གིས་ལྟ་གི་ཡོད་རེད། Face, གདོང་པ། You have got an attractive face. ཁྱེད་རང་གི་གདོང་པ་དེ་དཔེ་ཨེ་ཊེག་ཊིབ་ཡིད་དབང་འཕྲོག་ཡ་འདྲ་བོ་ཅིག་འདུག། Others, གཞན་པ། Can I choose any other options? ངེད་ཀྱིས་གདམ་ག་གཞན་པ་ཞིག་བདམས་ན་འགྲིག་གི་རེད་པས། Level, གནས་ཚད། A high level of unemployment is seen in our society. ང་ཚོའི་སྤྱི་ཚོགས་ནང་ལ་མི་སློབ་སྦྱོང་ཡོད་ནའི་ལས་ཀ་མ་རག་རྒྱུ། སློབ་སྦྱོང་ལ་དཔག་པའི་ལས་ཀ་མ་རག་རྒྱུ་དེ་འདྲ་དཔེ་མང་པོ་ཅིག་མཐོང་ཡ་འདུག། Office, ཡིག་ཚང་། I have made quite an office in my living room. ངེད་ཀྱི་ང་རང་གི་ལི་ཝིང་རུམ་ནང་གི་བསྡད་ས་ཅིག་ཡོད་ར། ཁང་པ་གཅིག་ང་ཚོ་གི་བསྡད་ས་འདྲ་བོ་ཅིག་བཟོ་ར། འདི་ཁང་པ་འདི་ངེད་ཀྱི་ག་འདྲ་བཟོས་ཡོད་ལབ་ན་ཨོ་ཕིས་འདྲ་བོ་ཅིག་བཟོས་བཞག་ཡོད། ཡིག་ཚང་འདྲ་བོ་ཅིག། Door, སྒོ། You can come from the front door. ཁྱེད་རང་མདུན་གྱི་སྒོ་དེ་ནས་སླེབས་ཆོག་གི་རེད། Health, འཕྲོད་བསྟེན། Health is wealth. འཕྲོད་བསྟེན་ཡག་པོ་ཡོད་པ་དེ་རྒྱུ་ནོར་རང་རེད། Person, གང་ཟག། Do you know any person who can help me build a website? ང་ཝེབ་སའིཊ་དྲ་ཚིགས་བཟོ་ཡ་ཆེད་དུ་ལ་མི་ཁྱེད་རང་གི་ངོ་ཤེས་པ་འདྲ་བོ་ག་ཡོད་ཨེས། Art, སྒྱུ་རྩལ། Respect the art of an artist. སྒྱུ་རྩལ་བ་ཅིག་གི་སྒྱུ་རྩལ་འདི་ལ་གུས་ཞབས་བྱེད་དགོས་རེད། War, འཁྲུག་པ། War is the most destructive thing that could damage the whole world. ཕར་ཚུར་དམག་རྒྱབ་པའི་ཅིག་ཡོད་རེད་བ། འཛིང་ཤག་བཏང་ཡ་འདི་གིས་འཛམ་གླིང་གང་ཚ་གཏོར་བཤིག་བཏང་སྲིད་ཀྱི་རེད། History, ལོ་རྒྱུས། History proves that Tibet is not a part of China. ལོ་རྒྱུས་ཀྱིས་བོད་རྒྱ་ནག་གི་ཆ་ཤས་མིན་པ་གསལ་པོ་སྟོན་གྱི་ཡོད་རེད། Party, ད་དེ་པར་ཊི་དེ་ང་ཚོ་གི་འཛོམས་འཛོམས་བྱེད་པ་ཡང་པར་ཊི། ཚོགས་པ་ལ་ཡང་པར་ཊི་ལབ་ཀྱི་རེད་བ། I was invited to her housewarming party, but I couldn't go. ང་མོ་གི་ཁང་གསོས་ཁང་པ་གསར་པ་བཟོ་དུས་ཙམ་པོ་ལ་ཐུགས་སྤྲོ་རོགས་ཤིག་བཏང་གི་འདུག་ཨ་ར། དེ་ལ་སྐད་བཏང་སོང་། ཡིན་ན་ཡང་ང་འགྲོ་ཐུབ་མ་སོང་། Result, གྲུབ་འབྲས། Are the results out yet? གྲུབ་འབྲས་དེ་གས་མར་ད་སླེབས་ཚར་འདུག་གས། ཐོན་ཚར་འདུག་གས། Change, འགྱུར་བ། Change is the law of nature. འགྱུར་བ་འགྲོ་བསྡད་ཡ་དེ་རང་བཞིན་ཁོ་རང་གི་ཁྲིམས་ཅིག་རེད། Morning, ཞོགས་པ། I always have a cup of coffee in the morning. ང་ཞོགས་པ་ག་དུས་ཡིན་པ་ཡིན་ན་ཡང་ཚིག་ཇ་ཀབ་གཅིག་མོག་གཅིག་བཏུང་གི་ཡོད། Reason, རྒྱུ་མཚན། I cannot accept the reasons that you are giving me. ཁྱེད་རང་གིས་ང་ལ་ད་ལྟ་རྒྱུ་མཚན་སྤྲད་རྒྱུ་བྱོས་ར་བ། ང་འདི་ངོས་ལེན་བྱེད་དགོས་རེད་ཐུབ་ཀྱི་མི་འདུག། Research, ཞིབ་འཇུག། The team hopes to get extra cash to pay for more research staff and equipments. ང་ཚོ་རུ་ཁག་འདི་གིས་ཅིག་ཕར་ཕྱོགས་ནས་དངུལ་ད་ལྟ་ང་ཚོ་གི་ཞིབ་འཇུག་བྱེད་མཁན་གྱི་མི་མང་ང་ལས་བྱེད་མང་ང་ཅིག་བསྡུ་རུབ་བྱེད་ཡ་དང་ཅ་ལག་མང་ང་ཉོ་ཡ་ཆེད་དུ་ལ་པེ་ཤག་ཏིས་ཅིག་ཐལ་བ་ཅིག་རག་ཡ་གི་རེ་བ་བྱེད་ཀྱི་འདུག། Girl, བུ་མོ། There are lots of beautiful girls in Kollegal. ཀོ་ལེ་གལ་གཞིས་ཆགས་ནང་ལ་བུ་མོ་སྙིང་རྗེ་མོ་དེ་འདྲ་དཔེ་མང་པོ་ཡོད་རེད། Guy, མི། He is a funny guy. ཁོ་མི་དཔེ་ཆོབ་ཚ་བོ་ཅིག་རེད། Moment, དུས་ཚོད། ད་ལྟ་དུས་ཚོད་ལས་དུས་ཚོད་ཅིག་ལས་ཡོད་རེད་བ། Can you give me a moment to think about it? ངས་འདི་སྐོར་ལ་བསམ་བློ་བཏང་ཡ་ལ་ཁྱེད་རང་ང་ལ་དུས་ཚོད་ཞིག་སྤྲད་ཐུབ་ས་རེད་པས། Air, རླུང། The doctor told me to get some fresh air. ཨེམ་ཆི་གིས་ང་ལ་རླུང་གསོས་པ་ལབ་རེད་བ། Fresh air ལེན་ག་བཅུག་ལབ་སོང་། Teacher, དགེ་རྒན། I am a teacher. ང་དགེ་རྒན་ཞིག་ཡིན། Force, ཤུགས་བྱས་ནས། They took her wallet by force. ཁོ་ཚོས་ཀྱིས་མོ་གི་སྟོད་པ་དེ་ཤུགས་ཀྱི་སྒང་ནས་འཕྲོག་སོང་། Education, ཤེས་ཡོན། He will get a better education at school. ཁོ་སློབ་གྲྭ་ལ་འགྲོ་བ་རེད་བྱས་ན་སློབ་སྦྱོང་ཡག་ག་རག་གི་རེད། དེ་མཉམ་དུ་ང་ཚོ་གི་སློབ་ཚན་ཚར་བ་ཡིན། ལགས་སོ་ལྷན་རྒྱས། དེ་རིང་གི་བརྙན་ཐུང་འདི་རང་ཙམ་ཡིན། དེ་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཕོ་ལོ་གནང་གི་མེད་པ་ཡིན་ན་ངའི་ཨིན་སི་ཊ་གྷ་རམ་གྱི་ཧེན་ཌལ་འདི་རེད། ཕ་གིར་ཅིག་ཕེབས་ནས་ག་འདྲ་ཡོད་མེད་ཅིག་གཟིགས་རོགས་གནང་། ཨ་ནི་རྣ་བར་འགྲོ་བ་ཡིན་ན་ཕོ་ལོ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ་ལྷན་རྒྱས་ཚང་མ་ནི་ལྕགས་པོ་བྱས་ནས་བཞུགས་གོ། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད།